མཛའ་ཞིང་བརྩེ་བའི་དྲ་གྲོགས་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ད་ལྟ་འདི་གང་དེ། ད་ཉེ་བའི་ཆར་རྒྱ་ནག་དམར་ཤོག་སྲིད་གཞུང་ཟེར་བ་རེད་ད། འོ་ད་གསར་པ། འོ་འདུག་སེ་ཅིག་ཡར་སླེབས་པའི་ནང་ནས་ཨ་ནི། དམར་ཤོག་སྲིད་གཞུང་གི་ད་འགོ་དཔོན། ད་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ཟེར་བ་ནང་བཞིན་ཁོ་རང་ཚོ། ཨ་ནི་མི་བདུན་དེ་རེད་འདུག་བ་ད། ཡར་བཅད་ནི་རེད་མར་བཅད་ནི་རེད་ད། འོ་ཁོ་རང་ཚོ་བདུན་གྱི་ལག་པ་ལ་ཡོད་བསྡད་པ་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ད་དེ་རིང་དམིགས་བསལ་གྱི་དམར་ཤོག་སྲིད་གཞུང་དེའི་འགོ་ཁྲིད་བདུན་པོ་དེ། ད་སྔས་མ་དང་མི་འདྲ་བ་བྱས་བྱས། དུས་རྒྱུན་ང་ཚོས་བཤད་བཞག་པ་ནང་བཞིན་གྱི། ཨ་ནི་མཛའ་ཞིང་བརྩེ་བའི། ཨ་ནི་ག་ཟེར་དགོས་རེད། འདི་རྐྱང་རྐྱང་རེད་དོ་བ། བློ་མཐུན་གྱི་གྲོགས་པོ་རྐྱང་རྐྱང་རེད་དོ་བ། ད་གཅིག་གི་གཅིག་ལ་ཡ། ད་ཕལ་ཆེར་99%ཕན་ཚུན་སྙིང་ཉེ་བ་དང་ཨ་ནི་ཁ་འཆམ་པ་བློ་མཐུན་པ་གྲོས་འགྲིག་པ་དེ་འདྲའི་ཤ་ཅིག་ཅིག་འོ་འདུག་སེ་ཅིག་ཡར་སླེབས་འདུག་བ། ད་དེ་ཡག་རྟགས་ཅིག་ཡིན་སྡུག་རྟགས་ཡིན་ད་ང་ཚོ་ཞེ་དྲག་ད་བཤད་ཐུབ་ཡ་ཟེར་ཡོད་མ་རེད་བ། མ་རེད་པས། ད་ཡིན་ནའི་རྒྱལ་སྤྱིའི་སྡིངས་ཆའི་སྒང་ཚོང་ག་འདྲས་རྒྱག་གི་ཡོད་མེད་དང་། རྒྱ་ནག་ནང་གི་དཔལ་འབྱོར་གྱི་གནས་སྟངས་ག་འདྲས་ཅིག་ཆགས་ཀྱི་ཡོད་མེད་དང་དེ་ག་དེ་གལ་ཆེན་པོ་ཅིག་ད་རེད་རེད་བ། ཡིན་ནའི་ད་གལ་ཆེ་བ་ནང་ནས་ཆེ་བ་དེ་ང་རང་ཚོའི་ད་རྩ་དོན་གྱི་ཐོག་ལ་ཟེར་ན་མི་འདུག་དེའི་ཐོག་ལ་བསམ་བློ་ག་འདྲ་ཞིག་བཏང་ས་རེད་ཅེས་ཀྱི་ད་བསམ་བློ་འདིའི་སྒང་ལ་བཏང་དགོས་ཡ་དེ་ང་ཚོའི་གནད་འགག་གཙོ་བོ་ཅིག་རེད་བ། དེ་འདྲ་ཡིན་དུས། ད་ཁ་ཤས་ཀྱིས་ཟེར་མཁན་ཡོད་རེད། དེ་སྔ་དཔོན་རིགས་བདུན་གྱི་ནང་ལ། ཨ་ནི་ཡང་ཁྲ་ལ་ཕྲན་བུ་ཅིག་ཁ་མཐུན་མ་མཐུན་དང་བསམ་ཚུལ་མཐོ་ཙམ་དམའ་ཙམ་ཅིག་དང་རིང་ཙམ་ཐུང་ཙམ་ཅིག་ཡོང་གི་ཡོད་རེད། དེ་འདྲ་སོང་དེ་རིང་ད་དཔོན་རིགས་བདུན་དེ་ཚང་མ་ལོ། ད་བློ་མཐུན་པ་བློ་མཐུན་གྱི། ཨོ། དཔོན་རིགས་ཤ་གཅིག་སོང་ཙང་ང་ཚོ་བོད་དོན་ཐོག་ལ་གཅིག་བྱས་པས་ན། ཡང་བཟང་ཕྱོགས་ཀྱི་རྣམ་པ་ཅིག་ཡོང་སྲིད་པ་རེད་ཞེས་བྱས་དེ་འདྲའི་བཤད་མཁན་ཡོད་རེད་བ་ད། དེ་འདྲའི་ཡིན་སྲིད་པ་རེད་ད་མ་རེད་ལབ་ཐུབ་ཡ་ཡོད་མ་རེད་བ། ཆབ་སྲིད་ཟེར་མཁན་དེ་ཧ་སང་ཡ་གི། ད། འདི་རེད་དོ། ག་རེ་ཟེར་དགོས་རེད། བཤད་མ་ཐུབ་པ་ཞིག་ད། བརྗོད་མ་ཐུབ་པ་ཞིག་འོ་དེ་འདྲས་ཅིག་རེད་དོ། དེ་འདྲས་ཡིན་དུས་ད་བཟང་ཕྱོགས་རྣམ་པ་ཅིག་ལ་ཡ། འགྲོ་དང་མ་འགྲོ་དེ་ད་བཤད་མ་ཐུབ་པ་ཞིག་རེད། དེ་འདྲས་ཡིན་དུས་ད་ཡིན་ནས་ང་ཚོ། ཐོག་མ་ཐོག་མ་ང་ཚོ་ཞི་ཅིན་ཕིང་ཡར་སླེབས་དེ་རེ་བ་རྒྱབ་པའི་ཅིག་ལ་ང་ཚོ་ད། ཁོང་གི་པ་ཕ་དེ། ཨ་ནི་གོང་ས་མཆོག་དང་ཐུགས་ཉེ་བོ་ཞེ་དྲག་ཡོད་རེད་ཟེར་བྱས་བྱས། དེ་འདྲའི་ཡང་ང་རང་ཚོ་བཤད་སྲོལ་ཅིག་ཡོད་རེད་བ། ཨ་ནི་གོང་ས་མཆོག་གིས་གསུངས་པ་རེད་བ། ཨོ་དེ་འདྲའི་བྱས་བྱས། ང་ཚོ་རེ་བ་ཆེན་པོ་ཅིག་བརྒྱབ་པ་རེད་དེ། ད་ཏག་ཏག་ཅིག་འདི་གང་འགྲོ་ཡོད་མ་རེད། དེ་འདྲའི་ཡིན་དུས་ད་དེ་རིང་ཁོ་རང་ད་མི་རང་འཇགས་རེད། ཁོ་རང་གཙོས་པའི་མི་དྲུག་པོ་དེ་ད་ཚང་མ་ལོ་བློ་མཐུན་གྱི་གྲོགས་པོ་རྐྱང་རྐྱང་ཡིན་ན། ད་ང་ཚོའི་བོད་དོན་གྱི་ཐོག་ལ་ཡང་གོམ་པ་ག་འདྲས་ཅིག་སྤོ་ས་རེད། བསམ་བློ་གཟབ་གཟབ་ཞིག་དང་། ཨ་ནི། རིག་པ་ཡང་བསྐྱར་སྒྲིམ་དགོས་དེ་དཔེ་གནད་འགག་ཆེན་པོ་རེད་བ། རེད་དེ་ཡིན་ནའི་ད་ང་རང་ཚོའི་འགོ་དཔོན་གྱི་དེ་རིང་གཏམ་བཤད་ནང་། ད་ག་འདྲའི་འདྲ་བོ་ཅིག་བཤད་བཞག་ད་ཚང་མས་གཟིགས་ཡས་ཡོད་བསྡད་པ་དེ་རེད་ད། དེ་འདྲ་ཡིན་དུས་ང་ཚོའི་དཔེ་ལ་ཡ་ཁྱི་རྒན་ལ་འཚོ་རྒྱུ་རྔ་མ་ཟེར་བ་དང་། དེ་ཁྱི་རྒན་ལ་འཚོ་རྒྱུ་དེ་རྔ་མ་དེ་ཡོད་ན་མེད་ན་ཅིག་རེད་ཟེར་གྱི་འདུག་བ། ཁྱི་རྒན་ལ་འཚོ་རྒྱུ་རྔ་མ་ཟེར་གྱི་དཔེ་ཡོད་པ་ནང་བཞིན། ང་ཚོའི་གི་དོ་སྣང་སྤྲད་དགོས་ས་གཙོ་བོ་དེ་ལ་ཕར་རྒྱབ་ཀྱི་ཆབ་སྲིད་ཀྱི་འགྱུར་བ་དང་ཆབ་སྲིད་ཀྱི་མི་སྣ་ག་འདྲས་ག་འདྲས་སླེབས་ཤག་དེ་འདི་ལྟ་ཡ་དེ་རེད་བ། གལ་ཆེ་ཤོས་དེ་མ་རེད་པས། མ་གཏོགས་རྡ་རམ་ས་ལ་རི་རྫོགས་རྫོགས་འདི་སྒང་ནས་གཅིག་པུ་གཅིག་མགོ་འཁོར་བྱས། ཧང་རང་ཅིག་སངས་ཅིག་ད། མ་རེད་པས། འཐོམ་ཅིག་བསྡད་བསྡད་པ་ཡིན་ན། ནི་ང་ཚོ་ཆབ་སྲིད་འདི་ད་ག་བར་འདྲ་ཞིག་སླེབས་ས་རེད། ད་དེ་བཤད་མི་དགོས་པ་ཞིག་རེད་བ། འོ་དེ་འདྲའི་ཡིན་དུས་ནང་ལོགས་ཀྱི་གནས་ཚུལ་ཆུང་ཆུང་ཅིག་ལ་ཡང་མགོ་འཁོར་བྱས། མི་ག་རེ་མར་ཕུད་དགོས་འདུག་ག་རེ་ཡར་བསྐོ་དགོས་འདུག་སྒོ་ག་རེ་རྒྱག་དགོས་འདུག་སྒོ་ག་རེ་ཕྱེ་དགོས་འདུག་ཨོ་དེ་འདྲའི་འདྲ་བོ་བྱེད་ཀྱི་ཁྲོམ་པའི་སྦལ་པ་འདྲ་བོ་བསམ་བློ་བཏང་སྟངས་བྱེད་ཀྱི་འདུག་བྱེད་ཀྱི་བསྡད་བསྡད་པ་ཡིན་ན། ཨ་ནི་ང་ཚོ་ད་ཆབ་སྲིད་ཀྱི་གྲུབ་འབྲས་དེ་ག་འདྲའི་ཞིག་ཐོན་ས་རེད་རེད་པ། དེ་འདྲ་ཡིན་དུས་ད་ལྟའི་ཨ་ནི་ད་ང་ཚོའི་རྐུབ་བཀྱག་སྒང་ལ་ཡོད་མཁན་འགོ་དཔོན་གྱི་ལ་ཕར་ཕྱོགས་ཀྱི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ག་ཚོད་ཅིག་ཡོད་ས་རེད། ད་དེ་རིང་འདི་ན་གསལ་པོ་ཅིག་མཐོང་ཐུབ་ཀྱི་འདུག་བ། འདི་གཞི་མེད་ཀྱི་སྐྱོན་བརྗོད་མ་རེད་ད། དེ་མིག་མཐོང་ལག་ཟིན་གྱི་གནས་ཚུལ་ཤེས་དགོས་རེད། དེ་རེད་དམ་མ་རེད། རང་གཞན་ཚང་མ་གི་བརྙན་ཐུང་འདི་གཟིགས་པ་ཡིན་ན་མཁྱེན་ཐུབ་པ་ཅིག་རེད་བ། ལ་ཕར་ཕྱོགས་ཀྱི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ག་ཚོད་ཞིག་ཡོད་ས་རེད། དུས་རྒྱུན་དོ་སྣང་ག་ཚོད་ཞིག་སྤྲད་ཀྱི་ཡོད་ས་རེད། རྒྱུས་མངའ་ཆེ་ཆུང་ག་ཚོད་ཞིག་འདུག་རེད་བ། ཨ་ནི་ཅིག་གཟིགས་དང་། ད་གཞན་པ་མ་བྱུང་ནས་མི་རེ་རེ་ངོ་རེ་གི་མིང་ངོ་མ་ཤེས་ན་ཡང་། མི་སྣ་དེ་གི་དེ་གསར་པ་དང་རྙིང་པ་ཧ་གོ་དགོས་དེ་གལ་ཆེན་པོ་ཞིག་རེད་བ། དེ་ག་ཙམ་ཅིག་ཡང་འགོ་ཚུགས་མི་འདུག་ཨ། ཚང་མ་ལ་གསར་པ་རེད་མདོག་མདོག་བྱས་བྱས། ཨོ་དེ་འདྲ་ཅིག་གསུངས་ཀྱི་ཕེབས་བསྡད་ཀྱི་འདུག་ཨ། ཧ་ཅང་གི་ཕངས་པོ་རེད་ད། ཀུན་སྤྱོད་རེད། ཧ་ཅང་གི་ཕངས་པོ་རེད། སོང་ཙང་དེ་རིང་མི་གསར་པ་ཟེར་ན་མི་འདུག་མི་རྙིང་པ་ཟེར་ན་མི་འདུག་ཚང་མ་ལོ་དེ་ནས་སྤྲེལ་སྤྲེལ་བཏང་བྱས་སླེབས་བསྡད་འདུག་ཨ། དཔོན་རིགས་ཨོ་དྲུག་ཡར་བསྐོ་བཞག་བྱས་པ་དེ་ནང་ནས་ཨ་ནི་བཞི་གསར་པ་རེད་འདུག་གསུམ་དེ་རྙིང་པ་རེད་འདུག་ཚང་མ་གསར་པ་ཡིན་བཞག་པ་ཅིག་གང་ཡང་རེད་མི་འདུག་ཨོ་དེ་འདྲས་ཅིག་རེད་ཤག་སོང་ཙང་ཨ་ནི་ངས་བརྙན་ཐུང་དེ་འདུག་སེ་ཅིག་དང་པོ་གོ་བ་དང་ཨོ་བསམ་བསམ་འདྲ་ཞིག་དྲན་སོང་། དཀོན་མཆོག་དྲང་པོ་ཡིན་ད། དགའ་མ་དགའ་སྐད་ཆ་གང་ཡང་མེད། ང་མི་གཅིག་ལ་ཡང་དགའ་མ་དགའ་བྱེད་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། སྤྱི་པའི་ཐོག་ལ་བཤད་ཀྱི་ཡོད་རེད་མ་གཏོགས་སྒེར་དོན་ལ་ཡ་ཇ་ཕོར་པ་དང་ཆུ་ཕོར་པ་གང་འབྲེལ་བ་གང་ཡང་ཡོད་མ་རེད། དེ་ཡིན་ནའི་ད་ཅིག་དེ་སྔ་ཕན་ཆད་ད་ཞེ་པོ་ཅིག་གསུངས་པ་རེད་པ། ད་དཀོན་མཆོག་ཧང་སང་ཡ་ཅིག་ཚད་ལས་བརྒལ་བ་དེ་འདྲ་གསུངས་ཡོད་རེད་པ། ད་མ་རེད་པས། ཡ་མ་ཕེབས་གོང་ལ་ཡ་ད་ཚང་མས་ད་ལྟ་དྲན་གྱི་ཡོད་རྒྱུ་རེད་པ། ཆབ་སྲིད་ཀྱི་ཐོག་ལ་ཡ་ཅིག་ཉམས་ཆག་ཞེ་པོ་ཅིག་འགྲོ་གི་ཡོད་པ་དང་། ཨ་ནི་གོང་ས་མཆོག་ལ་ཡང་སྐུ་ངལ་ཞེ་པོ་ཅིག་བཟོ་གི་ཡོད་པ་དང་། ད་དེ་འདྲའི་གནད་ཁ་རྒྱུ་མཚན་གཉིས་གསུམ་ཅིག་བགྲངས་གནང་བྱས་ཕེབས་སོང་ང་། ད་དངོས་གནས་སོ་སོའི་ཞབས་ཕྱག་འདི་སྒང་ནས་ཕེབས་དུས་སྒང་ཆབ་སྲིད་ཉམས་ཆག་ད་ག་འདྲ་ཞིག་འགྲོ་གི་འདུག་ང་ཚོ་གཟིགས་ན་མཁྱེན་ཐུབ་པའི་ཕྱིར་བ། མ་རེད་པས། ཨ་ནི་ཆབ་སྲིད་དང་འཐབ་རྩོད་རྩོད་པ་བྱེད་པ་ལ་ཨ་ནི་འཐབ་རྩོད་རྩོད་ས་དེ་ངོ་ཤེས་པ་བྱེད་དགོས་རེད་པ། དེ་ངོ་ཤེས་ཀྱི་མི་འདུག་བ། མ་རེད་པས། དཔེར་ན་དམག་འདྲ་པོ་ཞིག་རྒྱབ་དགོས་ནས། ཕར་ཕྱོགས་དམག་མི་དེ་ག་པར་འདུག་ག་པར་མི་འདུག་ག་པར་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་དེ་དེ་ག་ཙམ་ཅིག་ཧ་གོ་གོ་བྱེད་དགོས་རེད་པ། སོ་སོ་ལ་ལག་ཆ་ཡོད་ཀྱང་རུང་མེད་ཀྱང་རུང་། དེ་ག་ཙམ་ཅིག་ད་ངོ་ཤེས་ཀྱི་མི་འདུག་ཨ། ད་ང་ཚོ་དམག་ག་འདྲ་རྒྱག་དགོས་རེད་ད། འཐབ་རྩོད་ག་འདྲ་བྱེད་དགོས་རེད། དེ་འདྲ་སོང་ཙང་། གོང་ས་མཆོག་ལ་སྐུ་ངལ་ཞེ་པོ་ཅིག་བཟོ་གི་འདུག་ཟེར་བ་རེད། གོང་ས་མཆོག་གི་སྐུ་ངལ་ད་སུས་བཟོ་གི་འདུག་རེད་བ། དངོས་གནས་ཁོ་རང་གི་ཐུགས་བློ་བདེ་པོ་གནང་བྱས། ད་ང་ཚོ་ལ་ཆབ་སྲིད་ཀྱི་འགན་དབང་ཆ་ཚང་དེ་མར་གནང་བ་རེད་བ་དང་། བརྒྱ་ཆ་100་ཐམ་པ་གནང་བ་རེད་ད། ང་ཚོ་བརྒྱ་ཆ་1-2་ཞིག་ལྷག་བསྡད་པ་དེ་འདྲ་གང་ཡང་མ་རེད་ད། བརྒྱ་ཆ་100་ཐམ་པ་གནང་བྱས། དེ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཞེས་ད་དེ་རིང་འགྲུབ་སོང་ཞེས་གསུངས་པ་ནང་བཞིན། 2011་ལ་ཡ་ཆ་ཚང་གནང་བ་རེད་པ་དང་། ད་ང་རང་ཚོའི་ངོས་ནས་ད་ཆབ་སྲིད་ཀྱི་འགན་དབང་ཆ་ཚང་དེ་ལེན་གྱི་འདུག་དང་ལེན་གྱི་མི་འདུག་ལེན་ཐུབ་ཀྱི་འདུག་དང་ལེན་ཐུབ་ཀྱི་མི་འདུག་རེད་བ། ཆབ་སྲིད་ཀྱི་འགན་དབང་དེ་སོ་སོས་ཀྱི་ད་མར་ལེན་བྱས་དེའི་ཐོག་ལ་གོམ་པ་ག་འདྲ་ཞིག་སྤོ་གི་འདུག་གོམ་པ་མདུན་སྐྱོད་བྱེད་ཀྱི་འདུག་གོམ་པ་རྒྱབ་སྐྱོད་བྱེད་ཀྱི་འདུག་རེད་བ། དེ་རྣམ་པ་ཚོ་གཟིགས་ན་ད་མཁྱེན་ཐུབ་པ་ཞིག་རེད་འདུག་བ། དེ་འདྲ་ཡིན་དུས། དངོས་གནས། སྤྱི་བཏང་གི་ཆབ་སྲིད་ང་རང་ཚོ་འཐབ་རྩོད་དུ་ཞེ་པོ་ཅིག་ཉམས་དམའ་པོ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མི་མང་གི་ངོས་ནས་འཐབ་རྩོད་བྱེད་སྟངས་ཡིན་ནའི་ཉམས་དམའ་པོ་ཞེ་པོ་ཅིག་ཆགས་ཡོད་རེད་བ། ད་ཁ་མར་ལོག་ནས་འགོ་དཔོན་ཚོ་ཡིན་ནའི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ག་ཚོད་ཅིག་ཡོད་མེད་དེ་ད་ཞེ་པོ་ཅིག་ཉམས་དམའ་པོ་ཆགས་བསྡད་འདུག་བ། རྒྱུས་མངའ་ཆེན་པོ་ད་གི་མི་འདུག་བ། རྒྱུས་མངའ་ཆེན་པོ་ཟེར་ན་ད་རྒྱུས་ཞེ་དྲག་མི་འདུག་བ། ད་ཚང་མ་ལོ། ང་དང་ང་འདྲ་བོ་རྐྱང་རྐྱང་འདྲ་བོ་ཆགས་བསྡད་འདུག་བ། མ་རེད་པས། ང་རང་ཚོ་མི་མང་གི་ངོས་ནས་ཡིན་ནའི་དངོས་གནས་དོ་སྣང་དེ་ལས་ཆེ་ཙམ་སྤྲད་ཀྱི་ཡོད་རེད་དྲན་གྱི་འདུག་ད་དངོས་གནས་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ། ད་ཅིག་ཁ་ནས་བཤད་ཐུབ་མ་ཐུབ་ཅིག་དང་དབང་ཆ་ཡོད་མེད་ཅིག་རེད་མ་གཏོགས། ངས་ཞེ་པོ་ཞེ་པོ་ད་གལ་མི་འདུག་བ་ད། ངས་ཁ་སང་ཉེ་ཆར་ཊི་སི་ཝི་གི་སློབ་གྲྭ་དེ་སྒང་བཀའ་སློབ་ག་འདྲ་གནང་ཤག་བཀའ་སློབ་དང་པོ་གནང་ཡོང་དུས་ག་ནས་ང་ཨོ་འགྲོ་དྲན་སོང་ད་དངོས་གནས། གཞན་པ་ད་ངས་ག་ཞུ་ཡ་མེད་ད་མ་རེད་པས། ཨོ་དེ་འདྲའི་རྣམ་པ་ཚོ་བཀའ་སློབ་དེ་གཟིགས་ད། ཨོ་ད། ང་ཚོ་བོད་སྐད་ཤེས་མཁན་རྐྱང་རྐྱང་རེད་པ། ཧ་ གོ་གི་རེད་བ། བཀའ་སློབ་གནང་སྟངས་དེ་ག་འདྲས་ཞིག་འདུག་རེད་བ། ཨ་ནི་མར་མར་ཕེབས་དང་། སྐར་མ་7གྱི་གཡས་གཡོན་དེ་བ་ཅིག་ལ་ག་འདྲས་གསུངས་ཤག་ཕྲུ་གུ་ཚོ་ལ་བསླབ་བྱ་ག་འདྲས་བསྐྱོན་ཤག་རེད་བ། བོད་སྐད་དང་བོད་ཡིག་སྦྱང་དགོས་ཀྱི་ཡོད་པ་རྒྱུ་མཚན། ཨ་ནི་ཅིག་དེ་གི་དེ་ཚང་མ་ལོ། ཨ་ནི་དགེ་རྒན་ཚོ་ལ་དེ་ཙམ་འབྲེལ་བ་མེད་པ་ཅིག་དང་སོ་སོ་རང་ངོས་ནས་ཤུགས་རྒྱག་དགོས་ཀྱི་ཡོད་པ་ཅིག་གཉིས་ཐད་ནས་ཨ་ནི་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་དང་བོད་སྐད་དང་དེ་གི་དེ་ལ་ཡ་ཡག་པོ་ཅིག་སོ་སོ་གམ་སྦྱང་མ་ཐུབ་པ་ཡིན་ན་ནི་མ་འོངས་པ་ལ་ཡ་ཕྱི་ལོགས་ལ་ཡ་ང་རང་ཚོ་བོད་དོན་གྱི་ཐོག་ལ་ཡ་ཨ་ནི་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། བོད་དོན་དེ་ཆ་ཚང་ལ་མི་ལ་ཡ་ཨ་ནི་ཕྱི་གསལ་ནང་གསལ་བྱས་བྱས་བཤད་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཕྲུ་གུ་ཚོ་ཨ་ནི་དེ་གི་དེ་ཚང་མ་ཡག་པོ་སྦྱང་དགོས་ཀྱི་རེད་ཟེར་ཞིག་དེ་འདྲའི་བཀའ་སློབ་རྫིག་པོ་ཕེབས་འདུག་ཨང་། ད་ཡིན་ནའི་སོ་སོ་དོན་གྱི་བདག་པོ་རང་ཉིད་ཀྱིས་བོད་དོན་གྱི་ཐོག་ལ་ཡ་འགྲེལ་བཤད་ག་འདྲ་ཞིག་བརྒྱབ་བྱས་ཕེབས་ཀྱི་འདུག་ད་ང་ཚོ་ཚང་མ་མཐོང་བསྡད་ཡོད་རེད་བ། གོ་བསྡད་ཡོད་རེད་བ། ཕྲུ་གུ་ཚོ་ད་དེ་འདྲའི་འགྲེལ་བཤད་བརྒྱབ་བྱས་འགྲོ་དགོས་རེད་གསུང་དགོས་རེད་ག་རེ་ད། བོད་སྐད་དེ་བོད་ཡིག་ཡག་པོ་སྦྱངས་བྱས་མ་འོངས་པ་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ཁྱེད་རང་ཚོ་གི་མི་ལ་ཡ་འགྲེལ་བཤད་རྒྱབ་ཐུབ་པ་བྱེད་དགོས་རེད་ཟེར་ད་འདི་གསུང་དགོས་རེད་ག་རེ་ད། འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཡ། ཕྲུ་གུ་ལ་བསླབ་བྱ་རྒྱབ་ཡ་དང་། གང་ཟག་རང་ཉིད་སོ་སོའི་སྒོ་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བཤད་ཡ་དེ་མགོ་ཐུག་གི་མི་འདུག་ཨ། དེ་འདྲ་ཡིན་དུས་བཀའ་སློབ་དེ་ང་ཁྱད་མཚར་འདྲ་མཐོང་སོང་ར། ཡིན་ནའི་ད་བཀའ་སློབ་མགོ་མཇུག་བར་གསུམ་ཚང་མ་ཡར་གཅིག་སྡོམ་མར་གཅིག་སྡོམ། ཕྱོགས་བཞི་མཚམས་བརྒྱད་ནས་ཚུར་སྡོམ་འདྲ་ཞིག་བརྒྱབ་བྱས་རྡོག་རྡོག་བྱས་བྱས་ཅིག་བསམ་བློ་ཞིག་བཏང་པ་ཡིན་ན། ནི་ཞེ་པོ་ཞེ་པོ་བཀའ་སློབ་དེ་ཅིག་བབས་ས་ཅིག་དང་འཇུ་ས་འཆང་ས་ཡོད་པ་ཅིག་གང་ཡང་མི་འདུག་ཨ། ཅིག་མི་སྒེར་གཅིག་ལ་ཡ་བསྟོད་ར་བཏང་པའི་བཟོ་འདྲ་ཞིག་མི་སྒེར་གཅིག་གི་ཅིག་དོན་དག་ལ་ཡ་ཅིག་མ་གསལ་བཤད་བྱས་བསྡད་པའི་བཟོ་འདྲ་ཞིག་འདྲ་རེད་དོ། ད་བཀའ་སློབ་སྐར་མ་15་16ཞིག་འདུག་ཨ། དེ་གི་དེ་ཚང་མ་སྡོམ་རེ་ཅིག་བརྒྱབ་པ་ཡིན་ན། ང་རང་དེ་འདྲ་ཅིག་ཚོར་སོང་བ། ད་ཡང་ཅིག་བྱས་ན་ནོར་བསྡད་ཡོད་ཀྱི་རེད། ཡིན་ནའི་ད་ཕལ་ཆེར་ནོར་མེད་དྲན་གྱི་འདུག་ད། དེ་ག་ས་ད་ང་ཤེས་ཀྱི་ཡོད། ཏན་ཏན་ཤེས་ཀྱི་ཡོད། སོང་ཙང་དེ་འདྲའི་གི་ད་ཅིག་སློབ་ཕྲུག་ཚོ་ལ་ཡང་ཨ་ནི་བསླབ་བྱ་བྱེད་པའི་སྐབས་ལ་བཀའ་མོལ་གནང་སྟངས་དེ་ཚོ་རྣམ་པ་ཚོ་ཚང་མ་གཟིགས་ཡོད་ཀྱི་རེད་བ། འོ་དེ་འདྲ་ཞིག་གནང་སོང་ད། འོ་དེ་འདྲ་ད་གང་ལྟར་ངས་ཞུ་ཡས་དོན་དག་གཙོ་བོ་འདྲ་པོ་དེ། དངོས་གནས་ང་རང་ཚོའི་ཆབ་སྲིད་ཀྱི་འགོ་པ་དེ་གི་དེ་ཟེར་ནས་མི་འདུག་ད་ང་རང་ཚོ་ཡོད་ནས་མེད་ན་དེ་ད་ད་ལྟའི་ཨ་ནི་སྲིད་སྐྱོང་ཆགས་བསྡད་ར་དེའི་སྒང་ལ་ཞབས་བཀྱག་སྒང་གི་ད་བཞུགས་མཁན་གྱི་མི་སྣ་གལ་ཆེན་པོ་དེ་འདྲའི་གཅིག་གི་ད་རྒྱ་ནག་གི་ད་དམར་ཤོག་ཚོགས་པའི་དཔོན་རིགས་གྲངས་ཀ་དེ་ཧ་གོ་བ་ཙམ་རེད་མ་གཏོགས་མི་དེ་གའི་དེ་སུ་སླེབས་ཡོད་སུ་སླེབས་མེད། མར་སུ་འགྲོ་ཡོད་ཡར་གསར་པ་སུ་སླེབས་ཡོད། དེ་གའི་དེ་མགོ་ཁོ་རང་ཚོས་ཀྱི་མི་འདུག་ཨ། མགོ་ཁོ་རང་ཚོས་ཀྱི་མི་འདུག་དེ་ཆོ་ཁ་ཕྱོགས་ཁོ་རང་མི་འདུག་ཨ། དཔེ་ཐབས་སྐྱོ་བོ་རེད་བ། དངོས་གནས་ཡིན་ད། མ་མཐའ་ལ་དེ་ག་སེ་ཧ་གོ་གོ་བྱེད་ཀྱི་རེད་བ། ད་ཞི་ཅིན་ཕིང་ད་ང་ཚོ་བློ་ལ་འགྲོ་བསྡད་རེད་བ། ད་ལོ་10ལ་ང་ཚོ་ཕར་ཚུར་འབྲེལ་བ་བྱེད་བསྡད་རེད་བ། ད་འདིར་རོགས་པ་མ་རེད་པས། མང་པོ་ཅིག་ཡར་སླེབས་བསྡད་འདུག་ཨ། ཚང་མ་གསར་པ་གང་ཡང་རེད་མི་འདུག་ཨ། གང་ལྟར་གསར་པ་ཡིན་ནའི་རེད། རྙིང་པ་ཡིན་ནའི་རེད། གང་ལྟར་དེ་ག་དེ་ཚང་མ་ལོ་ཕན་ཚུན་ད་ཅིག་རྒྱབ་གཅིག་མཆོང་གཅིག་བྱེད་མཁན་འདྲ་བོ་ཅིག་དང་བློ་མཐུན་རྐྱང་རྐྱང་གི་རོགས་པ་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲ་ད་ངས་ཞུ་དགོས་གཙོ་བོ་འདྲ་བོ་དེ་ང་རང་ཚོའི་གི་འགོ་དཔོན་གྱི་ར་ལ་ཕར་རྒྱབ་ཀྱི་ཐོག་ལ་ཡང་དོ་སྣང་ག་ཚོད་འདུག་དེའི་ཐོག་ལ་ཤེས་རྟོགས་ག་ཚོད་འདུག་ར། དེ་ང་ཚོ་འདི་གཏམ་བཤད་འདིའི་ཐོག་ནས་རྣམ་པ་གསལ་པོ་ཞིག་མཐོང་ཐུབ་ཀྱི་འདུག་ཨ། ད་དོ་སྣང་དང་རྒྱུས་མངའ་དེ་ག་ཙམ་ཞིག་མ་གཏོགས་མེད་པ་ཡིན་ན། ད་ང་ཚོ་འཐབ་རྩོད་ཀྱི་ཐོག་ལ་ཡང་གོམ་པ་ག་ཚོད་ཙམ་ཞིག་སྤོ་གི་ཡོད་མེད་དེ། དེ་ག་རང་གི་དོན་དུ་ཤེས་ཐུབ་པ་ཞིག་རེད་བ། འཐབ་རྩོད་ཀྱི་ཐོག་ལ་གོམ་པ་ག་ཚོད་ཙམ་ཞིག་སྤོ་ཐུབ་དང་མ་ཐུབ། འོ་དེའི་ཐོག་ནས་ཤེས་ཐུབ་པ་ཞིག་རེད་བ། འཐབ་རྩོད་ཀྱི་ཐོག་ནས་ང་ཚོ་འབྲས་བུ་ག་ཚོད་ཐོན་ཐུབ་དང་མ་ཐུབ་དེའི་ཐོག་ནས་ཤེས་ཐུབ་པ་ཞིག་རེད་བ། དེ་འདྲ་ཡོད་དུས་དངོས་གནས་རྣམ་པ་ཚོ་ཚང་མ་ལོག་ད་ཅིག་མང་ཆེ་བ་ཅིག་གིས་གསུང་གི་ཡོད་རེད་དེ། ཡང་རིགས་གཅིག་གིས་ཅིག་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཀྱི་འདུག་ག་དུས་ཡིན་ནའི་ཅིག་མ་འགྲིག་པ་ཅིག་བཤད་བསྡད་ཀྱི་འདུག་ཟེར་ཅིག་དེ་འདྲའི་དགོངས་ཀྱི་ཡོད་ཀྱི་རེད་དེ། བྱས་གལ་མི་འདུག་བ། ཁོ་ཡིན་པ་དེ་ཡིན་པ་རེད་བ། ཆོག་ཤེས་ལོག་ཤེས་བྱེད་ཀྱི་ཡོད་ན་འགྲེལ་བཤད་ཅིག་བརྒྱབ་ནའི་འགྲིག་རེད་བ། དེ་ དེ་ཆོག་ཤེས་ལོག་ཤེས་ཀྱི་རྩ་བ་ཉིད་ནས་རེད་མི་འདུག་ཨང་། ད་དུང་མི་རེ་རེའི་ངོས་རེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་གི་ད་ཧ་གོ་བ་བྱེད་དགོས་རེད་གསུང་གི་འདུག་ཨང་། རྒྱབ་ལྗོངས་ཀྱི་ལོ་རྒྱུས་དག་ལས་ཕར་སྤང་བྱའི་རོ། ཕར་དེ་བཞག་ཞིག་དག་ལས་མི་ཁོ་རང་ཡག་པོ་ཅིག་ངོ་ཐག་ཆོད་པ་ཅིག་མི་འདུག་ཨང་། དེ་ནི་དངོས་གནས་ཕངས་པོ་རེད་ཞུ་ཡ་ཡིན་ད། དངོས་གནས་ཕངས་པོ་རེད། ཨོ་དེ་འདྲའི་ཞུ་འདོད་བྱུང་། ལགས་སོ།